རྣམ་པ་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། འདི་ལྗོན་དབང་འཆད་ཁྲིད་ལེ་ཚན་30་པ་དེ་ཡིན། ད་ལེ་ཚན་30་པ་འདིའི་ནང་ལོགས་ལ་བདག་སྒྲའི་གི་རྣམ་གཞག་སྐོར་ལ་ངོ་སྤྲོད་ཞུ་གི་ཡིན། དེ་ཡང་ཁྱེད་རྣམ་པ་ཚོས་ཚང་མའི་དགོངས་པ་མངའ་གསལ་ལྟར་རེད། སུམ་ཅུ་པའི་གཞུང་འདིའི་ནང་ལོགས་ལ་ཡང་ཕྲད་གཙོ་བོ་གཉིས་རེད། རྗེས་འཇུག་ལ་ལྟོས་པའི་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་ཡག་གི་སྡེ་ཚན་གཅིག་དང་། རྗེས་འཇུག་ལ་ལྟོས་མ་དགོས་པའི་ཕྲད་རང་དབང་ཅན་ཁོ་ན་བཤད་པ་ཟེར་ཡག་གི་སྡེ་ཚན་གཉིས་ཡོད་རེད། དེའི་ནང་ལོགས་ནས་སྡེ་ཚན་དང་པོའི་གི་ནང་ལོགས་ལ་ཡང་རྣམ་དབྱེ་བརྒྱད་དང་ཕྲད་གཞན་དབང་ཅན་བཞི་དེ་གསུང་གི་ཡོད་རེད། དེ་ནས་སྡེ་ཚན་གཉིས་པའི་གི་ནང་ལོགས་ལ་ཡང་ཕྲད་རང་དབང་ཅན་དྲུག་དེ་གསུང་གི་ཡོད་རེད། ཕྲད་རང་དབང་ཅན་དྲུག་པོ་དེའི་ནང་ལོགས་ནས་ཡང་དང་པོ་ནི་སྒྲ་དང་། དང་སྒྲ་དང་། དེ་སྒྲ་དང་། ཅི་སྒྲ། དེ་གས་དེ་ངོ་སྤྲོད་ཞུས་ཚར་བ་ཡིན། ད་ང་ཚོ་བདག་སྒྲ་དང་ཨ་ནི་དགག་སྒྲ་ཅིག་ལུས་ཡོད་རེད། དེའི་ནང་ལོགས་ནས་དེ་རིང་ངས་བདག་སྒྲའི་སྐོར་ལ་ངོ་སྤྲོད་ཞུ་གི་ཡིན། ད་བདག་སྒྲ་སྟོན་པ་བྱེད་པ་ལ་ཡང་ལེགས་བཤད་ལྗོན་པའི་དབང་པོའི་གི་ནང་ལོགས་ལ་ཡང་འདི་གསུངས་ཡོད་རེད། ན་རོ་ཡོད་མེད་པ་པ་མ། ད་བུའི་སྒྲ་སྟེ། ཟེར་བྱས་ནས་དུམ་བུ་གཅིག་དེ་རེད། ད་དེའི་གི་དང་པོ་དུམ་བུ་དེ་གི་ག་རེ་སྟོན་གྱི་ཡོད་རེད་ཟེར་དུས། ན་རོ་ཡོད་མེད་པ་པ་མ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་དུས་ཚིག་ཡར་བསྡོམས་བཞག་པ་རེད་མ་གཏོགས་མདོར་བསྡུས་ན། པ་པོ་བ་པོ་མ་མོ་བཅས་ད་བུའི་སྒྲ་སྟེ་ལབ་ཀྱི་ཡོད་རེད་དོན་དག་ཡིན་ནའི་འདི་ལ་ན་རོ་ཡོད་མེད་པ་པ་མ་ཟེར་ལབ་བཞག་རེད། ན་རོ་ཡོད་པ་པོ། བོ། མོ། མེད་པ་པ། བ། མ། མདོར་བསྡུས་པ་ཡིན་ན་པ་དང་པོ། བ་དང་བོ། མ་དང་མོ། འོ་དེ་གས་ཀྱི་ཕྲད་དྲུག་པོ་དེ་ག་རེ་རེད་ཟེར་དུས་ད་བུའི་སྒྲ་རེད། འདུག་སེ་རེད། བདག་སྒྲ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན་བདག་པོ་ཟེར་གྱི་འདུག་བ། བདག་པོ་ཟེར་དེ་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་ན། ཨ་ནི་གང་ཟག་སྟོན་པའི་སྒྲ་ཅིག་ལ་ཡ། ཨ་ནི་བདག་སྒྲ་ཟེར་དགོས་རེད། བདག་པོའམ་གང་ཟག་སྟོན་པའི་སྒྲ་ཅིག་ལ། སྤྱིར་བཏང་ད་ངས་དེའི་འོག་ལ་འགྲེལ་བཤད་ཞུ་ཆོག་གི་རེད་དེ། དང་པོ་བདག་སྒྲ་ཟེར་དེ་དེ་སྤྱིར་བཏང་དངོས་གནས་བྱས་ན་བདག་པོ་འདྲ་པོ་ཅིག་དཔེར་ན། དེབ་འདི་སུའི་རེད་ཟེར་ན་དེབ་འདི་ངའི་རེད་ཟེར་ན་ང་དེ་ང་དེབ་ཀྱི་བདག་པོ་རེད་བ། དཔེར་ན་ཨ་ནི་ཉ་དེ་སུས་ཟིན་པ་རེད་ཟེར་ན་ཉ་དེ་ཁོས་ཟིན་པ་རེད་ཟེར་ན་ཁོ་ཉ་གི་བདག་པོ་ཆགས་པ་ཡིན་ཙང་ཉ་པ་ལབ་ཀྱི་འདུག་བ། འོ་དེ་ལ་ཡང་བདག་སྒྲ་ཟེར་དགོས་རེད། བདག་པོའི་སྒྲ་དེ་རེད། ད་ཡིན་ན་ཡང་རྣམ་པ་ཐམས་ཅད་དུ་ལ་ཡང་གཅིག་ལ་ཅ་ལག་གཅིག་ལ་ཅིག་དབང་བྱེད་པ་འདྲ་བོ་ཅིག་དགོས་ཀྱི་ཡོད་མ་རེད། དེ་ལོངས་སྤྱོད་མཁན་དེ་ཚོ་དེ་ལ་ལབ་དགོས་རེད། ང་ཚོ་འདོད་པ་ལ་ལོངས་སྤྱོད་མཁན་ཡིན་ཙང་འདོད་པ། གཟུགས་ཁམས་པ། གཟུགས་མེད་པ་ཟེར་ལབ་ཀྱི་ཡོད་རེད་པ། ག་བ་ལ་གནས་པའི་ཆ་ནས། བོད་ལ་གནས་པའི་ཆ་ནས་བོད་པ། རྒྱ་གར་ལ་གནས་པའི་ཆ་ནས་རྒྱ་གར་བ། དེ་འདྲའི་ལབ་ཀྱི་ཡོད་རེད། རེད་བ། ཨ་ནི་ད་ག་ནང་བཞིན་གྱི་ལས་ཀ་རྩོམ་བྲིས་པའི་ཆ་ནས་རྩོམ་པ་པོ། རེད་བ། གཞས་བཏང་པའི་ཆ་ནས་གཞས་པ། ཟེར་ནས་མིང་བཏགས་སྟངས་འདྲ་མི་འདྲ་ཡོད་རེད། དེ་གས་དེ་ངས་གཤམ་ལ་ངོ་སྤྲོད་ཞུ་གི་ཡིན། གང་ལྟར་དང་པོའི་གི་ཚིག་ཕྲད་འདི་གི་ནང་ལོགས་ལ་ག་རེ་སྟོན་དགོས་རེད་ཟེར་ན། པ་པོ་བ་པོ་མ་མོ་དེ་གས་དེ་ད་བུའི་སྒྲ་རེད། དུམ་བུ་གཅིག་དེ་རེད། ད་དེ་གི་ངོ་མ་བྱས་པ་ཡིན་ན་ཚར་བའི་བཟོ་འདྲ་བོ་ཅིག་ཡོད་རེད། ད་ཡིན་ན་ཡང་ལེགས་བཤད་ལྗོན་པའི་དབང་པོའི་གི་ནང་ལོགས་ལ་དེ་ལ་དམིགས་བསལ་འདྲ་བོ་ཅིག་ལ་སྣོན་པ་ཅིག་ག་རེ་བརྒྱབ་ཡོད་རེད་ཟེར་ན། ག་ད་ན་བ་མ་ས་དང་ད་དྲག་ཨ་ནི་དྲག་མཐར་པ་ཟེར་བྱས་ནས། ད་པ་དང་བ་དང་མ་གསུམ་དེ་ཡོད་པ་ཡིན་ན་ཨ་ནི་པ་ག་བ་ལ་ཐོབ་ཀྱི་རེད། བ་ག་བ་ལ་ཐོབ་ཀྱི་རེད། མ་ག་བ་ལ་ཐོབ་ཀྱི་རེད་ཟེར་ལབ་པ་ཡིན་ན། སྤྱིར་བཏང་བྱས་པ་ཡིན་ན་ཨ་ནི་ད་བུའི་གི་སྒྲ་དེ་ཕྲད་རང་དབང་ཅན་རེད་པས་གཞན་དབང་ཅན་རེད་ཟེར་ལབ་པ་ཡིན་ན་ཕྲད་རང་དབང་ཅན་རེད། ཕྲད་རང་དབང་ཅན་ཡིན་པ་ཡིན་ཙང་རྗེས་འཇུག་ག་འདི་གི་གཞུག་གུ་དེ་ལ་ཐོབ་དང་མ་ཐོབ་ཀྱི་རྣམ་གཞག་ཡོད་རེད་པས་ཟེར་ན་ཡོད་མ་རེད། མེད་པ་ཡིན་ཙང་དེ་ལ་སྒྲ་ཡི་སྦྱོར་ཚུལ་ཡོད་རེད་པས་ཟེར་ན་སྒྲ་ཡི་སྦྱོར་ཚུལ་ཡོད་མ་རེད། སྒྲ་ཡི་སྦྱོར་ཚུལ་ཡོད་མ་རེད་དེ། ཡིན་ན་ཡང་ལེགས་བཤད་ལྗོན་པའི་དབང་པོའི་གི་ནང་ལོགས་ལ་སྒྲ་ཡི་སྦྱོར་ཚུལ་ཡོད་པ་ལྟ་བུར་ཅིག་གསུངས་ཡོད་རེད། དེ་ག་རེ་རེད་ཟེར་དུས་ཙམ་པ་ལ་ད་བུའི་སྒྲ་རེད། ད་བུའི་སྒྲ་དེ་གི་བེད་སྤྱོད་ག་བ་ལ་བཏང་གི་རེད་ལབ་པ་ཡིན་ན་པ་དེ། རྗེས་འཇུག་ག་དང་ད་དང་ན། བ་དང་མ་དང་ས་དང་ད་དྲག་གི་གཞུག་གུ་དེ་ལ་ཡང་ཨ་ནི་བདག་སྒྲ་གི་ཕྲད་པ་ཐོབ་ཀྱི་རེད། གཅིག་བྱས། རྗེས་འཇུག་ང་ག་ར་ལ། མཐའ་མེད་ཀྱི་གཞུག་གུ་དེ་དང་མཐའ་མེད་ཀྱི་དེ་ལ་བདག་སྒྲ་ཡར་འཇུག་པ་ཡིན་ན་ཨ་ནི་བ་ཐོབ་ཀྱི་རེད། ཨ་ནི་བདག་སྒྲ་ཆ་སླེབས་སོང་ན་ཨ་ནི་ག་སོ་རེད། ཆ་ལ་པ་གཉིས་སྦྱོར་བ་ལས་པ་ཐོབ་ཀྱི་རེད་ཟེར་ནས་འོ་དུ་གསུངས་པ་རེད། ད་དེ་འདྲ་བྱས་ནས་གསུངས་ཡོང་དུས་ཙམ་པ་ལ་ཧ་ལམ་ཅིག་གི་ག་ད་ན་བ་མ་ས་དང་དྲག་མཐའ་གི་གཞུག་གུ་དེ་ལ་པ་ངེས་པར་དུ་སྦྱར་དགོས་པའི་བཟོ་འདྲ་བོ། ང་ག་ར་ལ་མཐའ་མེད་ཀྱི་གཞུག་གུ་དེ་ལ་ད་བདག་སྒྲ་ཡར་འཇུག་གི་གཞུག་གུ་དེ་ལ་བ་དང་ང་ག་ར་ལ་མཐའ་མེད་ཀྱི་བདག་སྒྲ་ཨ་ནི་ཆ་སླེབས་སོང་ན་པ་སྦྱར་དགོས་པའི་བཟོ་འདྲ་བོ་ཅིག་བཀའ་གནང་བ་རེད་པ། ཡིན་ན་ཡང་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་ན་ང་གི་གཞུག་གུ་དེ་ལ་ཡིན་གཅིག་མིན་གཅིག་པ་སྦྱར་དགོས་ཡ་ཡོད་མ་རེད་པ། ཨ་ནི་རེད་པ། ང་གི་གཞུག་གུ་གང་ལྟར་ང་གི་གཞུག་གུ་དེ་ལ་བདག་སྒྲ་ཡར་སླེབས་སོང་ན་བ་སྦྱར་དགོས་ཡ་དང་ཆ་སླེབས་སོང་ན་པ་སྦྱར་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། རེད་པ། ཡིན་ན་ཡང་འདི་ནང་ལ་ག་རེ་གསུངས་པ་རེད་ཟེར་དུས་ཙམ་པ་ལ་ཆ་ལ་པ་གཉིས་སྦྱོར་བ་ལེགས་བྱས་ནས། ལ་འགྲེང་བུ་ལེ་ག་ས་ལེགས་ཟེར་ཡ་དེ་གི་དོན་དག་དེ་ག་རེ་ཟེར་དགོས་རེད་ཟེར་ན། སྐབས་མང་པོ་ཅིག་ལ་ཡ་རྗེས་འཇུག་དེ་འདྲ་དེ་འདྲ་གི་གཞུག་གུ་དེ་ལ་ཕྲད་པ་སྦྱར་དགོས་ཡ་དང་། རྗེས་འཇུག་འདི་འདྲའི་གཞུག་གུ་དེ་ལ་ཕྲད་བ་སྦྱར་དགོས་ཡ་དེ་འདྲའི་སྦྱར་བ་ཡིན་ན་སྐབས་མང་པོ་ཅིག་ལ་ཡ་འབྱོར་པོ་ཡོད་རེད་ཟེར་ནས་ལེགས་ཞེས་པ་དེ་རེད་མ་གཏོགས་ཐོབ་ཟེར་བའི་དོན་དག་དེ་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་འདི་ངས་གཤམ་ལ་ངོ་སྤྲོད་ཞུ་གི་ཡིན། མིང་མཐའི་པ་པའང་ཕལ་ཆེར་འདྲ་ལབ་འོང་དུས་བདག་སྒྲ་ཙམ་དུ་མ་ཟད་མིང་མཐའ་དེ་ཚོ་སྦྱར་སྟངས་དེ་ཡང་ཕལ་ཆེར་འདྲ་བ་རེད། མ་ནི་ངེས་མེད་ཀ་དང་སྦྱར་ཟེར་དུས་མ་དེ་ལ་ཨ་ནི་རྗེས་འཇུག་འདིའི་གཞུག་གུ་དེ་ལ་འདི་ཐོབ་ཟེར་ཡ་གི་སྤྱིར་བཏང་ནི་ཁོ་རང་སྤྱིར་བཏང་ནི་ཡོངས་ཁྱབ་ཀྱི་ཐོབ་ཐང་ཆེན་པོ་ཅིག་གང་ཡང་ཡོད་མ་རེད། ཨ་ནི་ག་བ་ལ་སྦྱར་བ་ཡིན་ནའི་འགྲིག་གི་ཡོད་པ་ཡིན་ཙང་མ་ནི་ངེས་མེད་ཀ་དང་སྦྱར་ཟེར། ད་དེ་གའི་དེ་ངས་འོག་གཤམ་ལ་མར་ངོ་སྤྲོད་ཞུ་གི་ཡིན། རེ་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 རེད་པ། ད་ང་ཚོ་ད་ལྟ་འདི་ལ་སྐབས་སུ་བབ་པ་ག་རེ་མཁྱེན་དགོས་པ་རེད་ཟེར་ན། བདག་སྒྲ་གི་ཕྲད་དེ་ལ་ཡ་པ་ཕ་མ་པོ་བོ་མོ། འོ་དེ་གའི་ཕྲད་དེ་ཡོད་པ་དེ་ཧ་གོ་ན་ཡག་པོ་ཡོད་རེད། ད་ཡིན་ན་ཡང་། སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བས་ཀྱིས་ཨ་ནི་བདག་སྒྲ་དེ་ལ་ཡ་བ་དེ་གའི་དེ་དང་འོ་དེ་གའི་དེ་བདག་སྒྲ་ལ་བཞག་གི་མ་རེད། ལྷ་ས་བ་མ་རེད། ལྷ་ས་པ་རེད་ཟེར་དེ་འདྲའི་སི་ཏུ་འགྲེལ་ཆེན་ནང་ལ་གསུངས་པ་རེད། ད་དེ་གའི་དེ་ཡང་ཁོ་རང་གི་དགོངས་པ་རེད་མ་གཏོགས་སི་ཏུ་འགྲེལ་ཆེན་གྱི་རྗེས་སུ་འབྲང་མཁན་གྱི་དངོས་གཞི་ཡབ་སྲས་གཉིས་ཀྱིས་ཡང་ཁས་ལེན་གྱི་མི་འདུག་ག་དེ་གའི་དེ་དངོས་གནས་རིགས་པ་དང་མ་མཐུན་པ་ཡིན་ན་བླ་མའི་བཀའ་ཡིན་ན་ཡང་དེ་ལ་ཡིན་གཅིག་མིན་གཅིག་སྒྲ་ཇི་བཞིན་པ་ཁས་ལེན་མ་དགོས་པ་བྱས་ནས་དགོངས་པ་འགྲེལ་དགོས་ཡ་ཅིག་གནད་འགག་ཆེན་པོ་རེད་བསམ་གི། འོ་དེ་གའི་དེ་རེད། ད་དེ་འདྲ་ཡིན་པ་ཡིན་ན་ད་ལྟ་པ་དང་པོ་དེ་གའི་དེ་འཇུག་སྟངས་དེ་གའི་དེ་ངས་དཔེ་མཚོན་གྱི་ཐོག་ནས་མར་ངོ་སྤྲོད་ཞུས་པ་ཡིན་ན། དང་པོ་པ་དང་པོ་དེ་སྐྱེས་བུ་ཕོ་ལ་འཇུག་པའི་བདག་པོ་བསྟན་པའི་སྒྲ་རེད། པ་དང་པོ་དེ་གའི་དེ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ག་ཟེར་དགོས་རེད་པས་ནས། སྐྱེས་བུ་ཕོ་སྟོན་ཏེ། དཔེར་ན། གྱད་བྱ་མཁན་དེ་ལ་གྱད་པ། རྟ་བཏང་མཁན་དེ་ལ་རྟ་པ། སྙན་ངག་འབྲི་མཁན་དེ་ལ་ཡང་སྙན་ངག་པ་ལབ་དགོས་རེད་པ། དེ་གིས་མཚོན་པའི་ངས་པ་གི་དཔེ་བརྗོད་ཁ་ཤས་ཅིག་མར་མཉམ་དུ་བསྒྲགས་པ་ཡིན་ན། བསྒྲགས་པ། མཁས་པ། ཚོང་པ། ཁྱད་ལས་པ། འཆར་འགོད་པ། ཚན་རིག་པ། རྩོམ་སྒྲིག་པ། གསར་འགོད་པ། གཉེར་པ། གཞས་པ། འཁྲབ་སྟོན་པ། ཨ་ནི་གྲྭ་པ། ལྷ་རིས་པ། རྩིས་པ། ཉེན་རྟོག་པ། ཤན་པ། ཉམས་ཞིབ་པ། ཞིབ་འཇུག་པ། ལྟ་རྟོག་པ། སྣེ་ལེན་པ། ཆབ་སྲིད་པ། སྟོན་པ། ལམ་སྟོན་པ། སྨན་པ། འདི་འདྲ་འདུག་ག་ད་དེ་འདྲའི་གི་བཟོ་འདྲ་བྱས་ནས་ག་ཚོད་མང་བྲིས་ཐུབ་ན་སོ་སོ་སྦྱོང་བརྡར་བྱས་ན་ཡག་པོ་ཡོད་ས་རེད་ལ། ལྷག་པར་དུ་ཡང་ནི་སློབ་མའི་ད་སློབ་གྲྭའི་སློབ་མ་དེ་འདྲ་ཡིན་པ་ཡིན་ན་ངེས་པར་དུ་ང་ཚོ་ལ་ག་རེ་མཁྱེན་དགོས་ཡོད་རེད་ཟེར་དུས་ཙམ་པ་ལ། དཔེར་ན་ཨིན་ཇི་ནང་ལོགས་ལ་ཡིན་ན་ད་འདི་གས་དེ་ལ་མིང་གྲུབ་སྟངས་སྒང་ལ་འགྲོ་གི་རེད་མ་གཏོགས་ཨིན་ཇི་ནང་ལ་འདི་ཕྲད་ལ་ངོས་འཛིན་བྱེད་ཀྱི་མ་རེད། ནིསྟ་ཟེར་ནས་IST བེད་སྤྱོད་བྱ་བསྡད་པ་དེ་འདྲ་ཡོད་རེད། སའེན་སི་ལབ་ཀྱི་རེད་པ། ཨ་ནི་ཚན་རིག་རེད་པ། ཚན་རིག་པ་ལ་སའེན་ཊིསྟ་རེད་པ། བའི་ཡོ་ལོ་ཇི་བའི་ཡོ་ལོ་ཇིསྟ་རེད་པ། འོ་དེ་འདྲའི་བཟོ་འདྲ་ཅིག་ཇིསྟ་བྱས་ནས་སྦྱར་ཡ་དང་། ཨ་ནི་ER སྦྱར་ཡ་གི་སྡེ་ཚན་གཅིག་ཡོད་རེད་པ། རའིཊ་བྲིས་པ་རེད་པ། རའི་ཊར་བྲིས་མཁན་རྩོམ་པ་པོ་ལ། འོ་དེ་འདྲའི་བཟོ་འདྲ་སྦྱར་སྟངས་གཅིག་ཡང་སྐབས་གཅིག་ལ་ཡ་ག་རེ་ཟེར་དགོས་རེད་པས་ནས། དེ་འདྲའི་གི་ཡང་ཅིག་ཚིག་སྦྱར་མ་དགོས་པའི་ཐོག་ནས་ཁོ་རང་ངོ་བོ་ཁོ་རང་གི་ཐོག་ནས་ཡང་བྱེད་པ་པོ་བདག་པོ་སྟོན་ཐུབ་པའི་དེ་འདྲའི་ཨིན་ཇི་ནང་ལ་མང་པོ་ཡོད་རེད་པ། དེ་ནི་དཔེར་ན་ཆ་བཞག་ན་ཨིན་ཇི་ནང་ལོགས་ལ་དཔེ་ཅ་ལག་རེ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 ་དེ་ལ་ཡང་པའིབ་བཟོ་མཁན་དེ་ཚོ་གི་མིང་ལོགས་ཀ། ཆུ་ཀ་ལེ་བཟོ་མཁན་ཚོ་གི་མིང་ལོགས་ཀ། ཅིག་འཕྲུལ་ཆས་འདྲ་མི་འདྲ་རེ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 ་བཟོ་མཁན་དེ་ཚོ་ལ་མིང་ལོགས་ཀ་ལོགས་ཀ་ཡོད་རེད་པ། དེ་གས་ཀྱི་མིང་དེ་གས་དེ་ང་ཚོ་ཤེས་ཐུབ་ན་ཡག་པོ་ཡོད་ས་རེད་བསམ་བྱུང་། ངས་འདི་བ་ལ་ད་ལྟ་སྐབས་སུ་བབ་པ་དེ་ལས་མང་པོ་ཞུས་བསྡད་ན་ཡག་པོ་མི་འདུག་ཨ་ནི་ངས་དེ་འདྲ་ཅིག་ལ་མཚམས་བཞག་ནས། ད་པ་ན་རོ་པོ་དེ་གས་དེ་འཇུག་ས་དེ་ལ་ཡིན་ན་ཞེ་པོ་མང་པོ་རེད་པ། རྩོམ་པ་པོ། ཕྱུག་པོ། མགྲོན་པོ། མཁན་པོ། བླུན་པོ། བློན་པོ། བྱེད་པ་པོ། ཀློག་པ་པོ། ད་ནི་ངས་འདི་ལ་ཞེ་དྲག་མང་པོ་བྲིས་མེད། ད་གང་ཅི་བྱེད་འབྲེལ་ལས་ཚིག་གི་ད་ག་རེ་ཟེར་དགོས་རེད་པས་ནས་ཆ་ཚང་ལོགས་ལ་ཡ་དངོས་པོ་བདག་སྟོན་པ་ཚང་མ་ལོགས་ལ་ཡ་པོ་པོ་ཡིན་དགོས་རེད་པ། མིག་གིས་མཐོང་མཐོང་བ་པོ། རེད་པ། ལྟ་ལྟ་བ་པོ། ཟ་ཟ་བ་པོ། འཐུང་འཐུང་བ་པོ། ཀློག་ཀློག་པ་པོ། རེད་པ། འདོན་འདོན་པ་པོ། ཁྲིད་ཁྲིད་པ་པོ། ཉན་ཉན་པ་པོ། སྦྱང་སྦྱོང་བ་པོ་ཟེར་ནས་ད་རེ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 ་ལ་ཡོད་རེད་པ། ཡིན་ན་ཡང་ངེས་པར་དུ་པ་ན་རོ་པོ་སྦྱར་བའི་བྱ་ཚིག་དེ་ག་སླེབས་ཡོང་དུས་བྱ་ཚིག་དེ་ལ་ཡིན་གཅིག་མིན་གཅིག་དུས་ད་ལྟ་བ། དངོས་པོ་བདག་སྟོན་དགོས་པ་ཡིན་ཙང་དུས་ད་ལྟ་བ་དེ་བྲིས་དགོས་རེད་པ། འོ་དེ་གས་དེ་ཡང་མཉམ་དུ་ཤེས་ན་ཡག་པོ་ཡོད་རེད་བསམ་འདུག་ད་སྐབས་འདི་ལ་ཡང་ངེས་པར་དུ་ཐུགས་སྣང་གནང་དགོས་ཡ་ཅིག་ག་རེ་ཡོད་རེད་ལབ་ཡིན་ན། དེ་ནས་ག་རེ་ཞུ་དགོས་རེད་པས་ནི་སུམ་ཅུ་པའི་གི་གཞུང་གི་ནང་ལོགས་ལ་ཡང་བྱེད་པ་པོ་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན། ཀློག་པ་པོ་ལབ་པ་ཡིན་ན་ཡིན་གཅིག་མིན་གཅིག་གང་ཟག་ཅིག་བློ་ཡུལ་དུ་ཆགས་ཀྱི་རེད། བྱ་བ་བྱེད་མཁན་གྱི་གང་ཟག་དེ་ལ་བྱེད་པ་པོ། ཀློག་མཁན་གྱི་གང་ཟག་དེ་ལ་ཀློག་པ་པོ་ལབ་ནས། པོ་སྒྲ་སྦྱར་ཡོང་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་གི་ཨ་ནི་གང་ཟག་ཅིག་ལ་གོ་གི་རེད་མ་གཏོགས། གང་ཟག་མ་ཡིན་མཁན་གྱི་བེམ་པོ་གི་རིགས་དང་ཤེས་པའི་རིགས་དེ་ཚོ་གྲས་ལ་བྱེད་པ་པོ་ཞེས་པའི་ཐ་སྙད་དེ་སྦྱར་གི་མ་རེད། རེད་པ། ཡང་དེ་སྦྱར་གི་མ་རེད། དེ་ཡིན་ན་ཡང་དཔེ་ཆ་གཞུང་ཆེན་པོའི་གི་ནང་ལོགས་ལ་པོ་སྒྲ་སྦྱར་བཞག་པ་དེ་མང་པོ་ཡོད་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་བྱེད་པ་པོ་ཟེར་ཡ་དེ་ཡིན་གཅིག་མིན་གཅིག་གང་ཟག་ལ་གོ་དགོས་ཀྱི་ཡོད་མ་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་ས་བོན་དེ་མྱུ་གུ་གི་བྱེད་པ་པོ་ཆགས་ཀྱི་ཡོད་རེད། རྒྱུ་ལ་བྱེད་པ་པོ་ཟེར་ནས། རྣམ་འགྲེལ་གྱི་གཞུང་དེ་གའི་ནང་ལོགས་ལ་རྒྱུ་ལ་བྱེད་པ་པོ་སྦྱར་བཞག་པ་མང་པོ་ཡོད་རེད། དབུ་མའི་གཞུང་ནང་ལོགས་ལ་ཡང་རྒྱུ་ལ་བྱེད་པ་པོ་སྦྱར་བཞག་པ་མང་པོ་ཡོད་རེད། ད་དེ་གནས་སྐབས་འདིར་ཞུ་དགོས་ཀྱི་འདུག་མ་གཏོགས་རྗེས་ལ་ངས་ད་ལྟ་ཞུ་ས་དེ་མེད། དེ་འདྲ་ཡིན་པ་ཡིན་ཙང་དཔེར་ན་རྣམ་འགྲེལ་གྱི་ནང་ལོགས་ལ་ཡང་རང་བཞིན་གྱི་རྟགས་ཡང་དག་ཟེར་ཡ་དེ་དེ་ལ་ཆད་པ་བཏུས་པ་བའི་རང་བཞིན་གྱི་རྟགས་ཡང་དག་དང་ཆད་པ་དག་པ་བའི་རང་བཞིན་གྱི་རྟགས་ཡང་དག་ཟེར་བྱས་ནས་ལབ་བྱས་ནས་གང་ལྟར་ཆད་པ་བཏུས་པ་བའི་རང་བཞིན་གྱི་རྟགས་ཡང་དག་ཟེར་ཡ་དེ་བྱེད་པ་པོ་འཕེན་པ་དང་མི་འཕེན་པའི་གི་རྣམ་གཞག་དེ་བཤད་ཡོད་རེད་པ། བྱེད་པ་པོ་འཕེན་པ་དང་མི་འཕེན་པའི་རྣམ་གཞག་དེ་བཤད་ཡོང་དུས་ཙམ་པ་ལ་ད་འདི་ག་རེ་བྱས་ནས་ཨ་ནི་བྱེད་པ་པོ་འཕེན་པ་ཟེར་མ་འཕེན་པ་ཟེར་ན་བྱེད་པ་པོ་ཞེས་པ་དེ་ནི་རྒྱུ་ལ་བཞག་ནས་དེ་འཕེན་པ་ཡིན་ན་བྱེད་པ་པོ་འཕེན་པ། དེ་མི་འཕེན་པ་ཡིན་ན་བྱེད་པ་པོ་མི་འཕེན་པ་བཞག་གི་རེད་པ། དེ་འདྲའི་བཞག་ཡོང་དུས་དེ་འདྲ་བའི་བྱེད་པ་པོ་དེ་རྒྱུ་ཙམ་ལ་བྱེད་པ་པོ་ལབ་ཀྱི་རེད། གཅིག་བྱས། གཉིས་པ་དེ་ལ་ཡང་དབུ་མའི་གི་གཞུང་ནང་ལོགས་ལ་དཔེར་ན་ཕལ་ཆེར་དབུ་མ་རྩ་བ་ཤེས་རབ་ཀྱི་ནང་ལོགས་ལ་བལྟས་པ་ཡིན་ན། གལ་ཏེ་ཤིང་དེ་མེ་ཡིན་ན་བྱེད་པ་པོ་དང་ལས་ཅིར་འགྱུར་ཟེར་དེ་འདྲ་ཅིག་ཡོད་རེད་བ། ད་ག་བ་རབ་བྱེད་ག་བ་ཡིན་ན་དྲན་པ་གསོས་མི་འདུག་གལ་ཏེ་ཤིང་དེ་མེ་ཡིན་ན་བྱེད་པ་པོ་དང་ལས་ཅིར་འགྱུར་ཟེར་ལབ་འོང་དུས་ཙམ་པ་ལ་ག་འདྲ་ཞིག་གོ་ཡོང་དགོས་རེད་ཟེར་ན། གལ་ཏེ་ཤིང་དེ་མེ་ཡིན་ན་བྱེད་པ་པོ་དང་ལས་ཅིར་འགྱུར་ཟེར་དུས་ཤིང་དེ་ག་རེ་ག་རེ་འདྲ་བོ་ཆགས་ས་རེད་ཟེར་ན་བྱེད་པ་པོ་ཆགས་ཡོད་རེད། གལ་ཏེ་ཤིང་དེ་མེ་ཡིན་གསུངས་པའི་གཞུག་གུ་དེ་ལ་བྱེད་པ་པོ་དང་ལས་གཉིས་གཅིག་ཆགས་འགྲོ་གི་འདུག་ལབ་དུས་ཙམ་པ་ལ་བྱེད་པ་པོ་ཤིང་དེ་དང་ལས་ཨ་ནི་ག་རེ་ཟེར་དགོས་རེད། མེ་གཉིས་པོ་དེ་གཅིག་ཆགས་འགྲོ་གི་འདུག་ཅེས་ནས་ལབ་ཡོང་དུས་ཤིང་དེ་བྱེད་པ་པོ་རེད་ལབ་ཡོད་རེད། ད་ཤིང་དེ་བྱེད་པ་པོ་ཡིན་ཡ་དེ་དེ་ག་ལ་རྒྱུ་ལ་ཕལ་ཆེར་གོ་དགོས་རེད། དེ་འདྲ་ཡིན་པ་ཡིན་དུས་དབུ་མའི་གཞུང་དང་རྣམ་འགྲེལ་གྱི་གཞུང་དེ་གའི་ནང་ལོགས་ལ་ཡང་པོ་སྒྲ་སྦྱར་བཞག་པ་གང་ཞིག་དེ་ལ་ཡང་ཡིན་གཅིག་མིན་གཅིག་ཨ་ནི་གང་ཟག་དེ་ལ་གོ་མ་གོ་བ་དེ་འདྲ་ཡོང་གི་ཡོད་རེད། དེ་ཡང་ག་རེ་ཟེར་དགོས་རེད། གྲུབ་མཐའ་སྨྲ་བ་དང་ཅིག་ག་རེ་ཟེར་དགོས་རེད་པས། སོ་སོ་སོ་སོའི་གནས་སྐབས་སོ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 ་ལ་ཐུན་མོང་མ་ཡིན་པའི་བེད་སྤྱོད་བཏང་སྟངས་དེ་རེད་པ། འོ་དེ་ག་ཡང་ཐུགས་ལ་བཅངས་ཡ་གལ་ཆེན་པོ་རེད་བསམ་འདུག་དེའི་གཞུག་གུ་དེ་ལ་པ་དང་བ་དང་བོ་ཟེར་ན་ཡང་འདྲ་འདུག་བ་དང་བོ། ད་དེ་མང་ཆེ་གི་མིང་མཐའ་ལ་སྦྱར་གི་ཡོད་ཙང་བ་དང་བོ་ལབ་དགོས་རེད་པ། དཔེར་ན་སྐྱེས་བུ་ཕོ་མོ་སྤྱི་ལ་འཇུག་པའི་བརྡ་བས་བསྟན་པའི་ཕྲད། ཕོ་དང་མོ་སྤྱི་ལ་ཁྱབ་པ་འདྲ་པོ་ཅིག་དཔེར་ན་ཆ་བཞག་པ་ཡིན་ན་ལྷ་ས་བ། ཐོད་རྒལ་བ། རྒྱ་བོ། དཔའ་བོ། ཟེར་ཡ་འདྲ་པོ། ད་གང་ལྟར་ཡང་འདི་ཚོ་དེ་ཡང་འདི་ལ་ནི་མ་དོགས་པ་ཡོད་རེད། ད་ལྷ་ས་བ་ཟེར་ལབ་པ་ཡིན་ན་ཨ་ནི་སྐྱེས་བུ་ཕོ་ལ་འཇུག་ཡ་གཏན་འཁེལ་ཚར་རེད་བ། མ་རེད། ག་རེ་ཟ། ཕོ་མོ་སྤྱི་ལ་འཇུག་པ་གཏན་འཁེལ་ཚར་བ་རེད། ཡིན་གཅིག་མིན་གཅིག་ཕོ་ལ་གོ་གི་མ་རེད་ལ། ཡིན་གཅིག་མིན་གཅིག་མོ་ལ་གོ་གི་མ་རེད། ཐོད་རྒལ་བ་ཟེར་ལབ་པ་ཡིན་ན་ཡང་ཕལ་ཆེར་གོ་གི་ཡོད་མ་རེད་བསམ་གི། ཡིན་ན་ཡང་དཔའ་བོ་ཟེར་ཡ་དེ་དང་ཨ་ནི་རྒྱ་བོ་ཟེར་ཡ་འདྲ་བོ་ཅིག་ལབ་ཡོང་དུས། དེ་ནི་གཅིག་བྱས་ན་ཁ་ཤས་ཀྱིས་ག་རེ་ཟེར་དགོས་རེད་པས་ནི་ཕོ་ལ་གོ་འགྲོ་ཡ་གི་ད་ཉེན་ཁ་ཟེར་དགོས་རེད་པས། སྐབས་མང་པོ་ཡོད་རེད་བསམ་གི། ཡིན་ན་ཡང་གནས་སྟངས་ཨ་འདྲས་ཅིག་ཡོད་རེད། དཔེར་ན་ཁོ་རང་རང་བཞིན་གྱི་ཚིག་གཅིག་ལབ་སོང་ན་ཕོ་ལ་མི་གོ་མོ་ལ་ཡང་མི་གོ་བ་བྱས། ཁོ་དང་མཉམ་དུ་མིང་ཚིག་གཞན་པ་ཅིག་བེད་སྤྱོད་བྱས་ཡོང་ན་ཁོ་རང་བཞིན་ཕོ་ལ་གོ་འགྲོ་ཡ་དེ་འདྲ་ཡོད་རེད། དཔེར་ན། ལྷ་ལབ་ན་ཕོ་ལ་གོ་གི་ཡོད་རེད་པས་མོ་ལ་གོ་གི་ཡོད་རེད་པས་ལབ་ན་གཉིས་ཀ་ལ་གོ་གི་ཡོད་རེད། ལྷ་ཞེས་པ་དེ། ལྷ་དང་ལྷ་མོ་ལབ་སོང་ན་དེ་གི་ལྷ་དང་པོ་དེ་ག་རེ་ལ་གོ་འགྲོ་གི་རེད་ཟེར་ན་ཕོ་ལ་གོ་འགྲོ་གི་རེད། བུ་ལབ་པ་ཡིན་ན་ད་ང་ཚོ་མང་ཆེ་བུ་ལབ་དུས་ཙམ་པ་ལ་ག་རེ་ཟེར་དགོས་རེད། མི་ཡིན་འདྲ་བོ་ཅིག་ལབ་པ་ཡིན་ན་རེད་བ། མི་འདྲ་བོ་ཅིག་ལབ་པ་ཡིན་ན་གཉིས་ཀ་ལ་གོ་ཡ་འདུག་བ། ད་ནང་བཞིན་གྱི་བུ་ཟེར་མཁན་དེ་ཡང་གཉིས་ཀ་ལ་གོ་ཆོག་ཡ་འདྲ་བོ་ཅིག་ད་ཡོད་རེད། ཡིན་ན་ཡང་བུ་དང་བུ་མོ་ཟེར་ལབ་འོང་དུས་ཡང་ལོགས་ཀ་ལོགས་ཀ་གོ་འགྲོ་ཡ་དེ་འདྲའི་ཨེ་འདྲའི་སྐབས་ཡོད་རེད། གང་ལྟར་འདི་གས་དེ་ཡང་བེད་སྤྱོད་དེ་གས་དེ་ཡང་ཐུགས་སྣང་གནང་དགོས་ཡ་ཅིག་རེད། ངས་མཐའ་གཅིག་ཏུ་ཕོ་མོ་སྤྱི་ལ་འཇུག་རེད་ཟེར་ངས་ལབ་ཕོད་ཀྱི་མི་འདུག་ཡིན་ནའི་འདི་ལ་དོགས་གཅོད་ཀྱི་ཚུལ་དུ་ལ་ཡང་ངས་དཔེ་དེ་བཀོད་པ་ཡིན། འོ་ཡ། ད་དཔེར་ན་ང་ཚོ་དཔེ་བརྗོད་ནང་བཞིན་ལ་ཕར་བཞག་པ་ཡིན་ན་ཨ་འདྲས་རེད་པ། ཁ་ལོ་བ། དུས་སྐྱེལ་བ། རྫས་སྦྱོར་རིག་པ་བ། རི་མོ་བ། ཤིང་བཟོ་བ། སྐོར་སྲུང་བ། སྒྱུ་རྩལ་བ། ཚེམ་བཟོ་བ། རྒྱལ་བ། འོ་དེ་གས་སོ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ད་ག་རེ་ཆགས་འགྲོ་གི་རེད། བ། བེད་སྤྱོད་བྱེད་ས་བྱས། ད་བོ་འདྲ་པོ་ཅིག་བེད་སྤྱོད་བྱེད་ས་ཡིན་ན་རྗེ་བོ། རྒྱ་བོ། དགྲ་བོ། ཟླ་བོ། ཨ་ཞང་དང་ཚ་བོ་ཟེར་ཚ་བོ་ཞུ་བ། འོ་དེ། ད་དེ་ལ་ངས་དཔེ་བརྗོད་ད་ལྟ་མགྱོགས་པོ་མགྱོགས་པོ་ལབ་པ་ཡིན་ཙང་ང་ཞེ་དྲག་མང་པོ་བྲིས་ཐུབ་མ་སོང་། ཁྱེད་རྣམ་པ་ཚོས་དེ་སྒང་ལ་སྣོན་པ་བརྒྱབ་ན་ཡང་མིན་ན་མཆན་ནང་ལ་བརྒྱབ་ན་འགྲིག་གི་རེད་བ། འོ་འདུག་སེ་བྱས་ནས་བརྒྱབ་གནང་ན་ཡག་པོ་འདུག་ལགས་སེ། དེ་གས་དེ་བ་དང་བོ་གི་བེད་སྤྱོད་བྱེད་ས་བྱས། ད་དེའི་གཞུག་གུ་དེ་ལ་ཡ། ཨ་ནི་མ་དང་མོ་ཟེར་ན་ད་མང་ཆེ་ཤོས་དེ་སྐྱེས་བུ་མོ་ལ་འཇུག་པའི་བདག་པོ་བསྟན་པའི་སྒྲ་རེད། དཔེར་ན་ལྷ་ས་མ། སྙན་ངག་མ། ཨ་ནི་རྩོམ་པ་མོ། རེད་བ། དེ་འདྲའི་བཟོ་འདྲ། ད་ང་ཚོ་དཔེ་བརྗོད་ནང་ལ་མར་བཞག་པ་ཡིན་ན། དཔེར་ན་མ་ལ་འཇུག་པ་དེ་ལ་ཡ་བཙུན་མ། སྙན་ངག་མ། དགེ་བཤེས་མ། རེད་བ། འོ་དེ་འདྲའི་བཟོ་འདྲ་བ། ད་འདི་ལ་ངས་ད་ལྟ་དཔེ་བརྗོད་མང་པོ་བྲིས་ཡ་རག་མ་སོང་། ཨ་ནི་ཁྱེད་རྣམ་པ་ཚོས་ཡང་འདི་ལ་མཆན་ནང་ལོགས་ལ་མང་ཙམ་བརྒྱབ་ན་ཡག་པོ་འདུག་དེ་འདྲ་དང་། ཨ་ནི་མ་ན་རོ་མོ་ལ་འཇུག་ཡས་དེ་ལ་ཡིན་ན། རྒྱལ་མོ། བཙུན་མོ། བདག་མོ། མཁན་མོ། གནས་མོ། གཡོག་མོ། དཔའ་མོ་ཟེར་ཡ་འདྲ་པོ་དེ་ཚོ་ཕྲད་དེ་མ་ན་རོ་མོ་ཡིན་པའི་གི་བདག་སྒྲ་དེ་འདྲས་བྱས། ད་སྐབས་འདི་ལ་ཡང་ངེས་པར་དུ་ཐུགས་སྣང་གནང་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། མ་ཡིག་སླེབས་པ་ཡིན་ན་ཡང་མོ་རྐྱང་པ་སྟོན་མི་དགོས་ཡ་དེ་འདྲས་ཡོད་རེད། མ་སླེབས་པ་གང་ཞིག་ལ། མ་སླེབས་པ་གང་ཞིག་ལ་ཇི་ལྟར་མ་སླེབས་སོང་ན་ཨ་ནི་ཇི་ལྟར་མ་ཡི་གེ་ཚང་མ་ལ་བདག་སྒྲ་ཡིན་པའི་ཁྱད་པར་ཡོད་མ་རེད་པ། མ་སླེབས་པ་གང་ཞིག་ལ། བདག་པོ་སྟོན་པ་གང་ཞིག་ལ་ཡང་། ཡིན་ན་ཡང་བདག་པོ་དེ་མོ་མ་སྟོན་མཁན་དེ་འདྲ་ཡོད་རེད། དཔེར་ན་སློབ་མ་ལབ་དུས་ཕོ་མོ་གཉིས་ཀ་ལ་གོ་ཆོག་ཨ། བྱམས་མ་ལབ་དུས་ཕོ་མོ་གཉིས་ཀ་ལ་གོ་ཆོག་གི་རེད། བླ་མ་ལབ་དུས་ད་འདི་བླ་མ་བླ་མ་དེ་ད་ཕལ་ཆེར་བདག་སྒྲ་ཨ་ཡིན་མ་ཡིན་འདྲ་བོ་ཞིག་རེད་པ། མ་ཞེས་པ་དེ་བེད་སྤྱོད་ལོགས་ཀ་བཏང་གི་རེད་དེ། ཡིན་ན་ཡང་ད་ངས་དེ་དོགས་གཅོད་ཚུལ་དུ་བཞག་གོང་མ་ཟེར་ཡ་འདྲ་བོ་དེ་ཚོ་བྲིས་ཏེ། ད་དེ་གས་དེ་མ་ཅིག་སླེབས་བསྡད་ཀྱི་ཡོད་རེད། གང་ཟག་ཅིག་སྟོན་གྱི་ཡོད་རེད། བདག་པོ་སྟོན་གྱི་རེད་ཟེར་དགོས་རེད་པས། ད་གང་ཟག་ཅིག་སྟོན་གྱི་ཡོད་རེད། ཡིན་ན་ཡང་ཡིན་གཅིག་མིན་གཅིག་མོ་ལ་གོ་མི་དགོས་ཡ་གི་སྐབས་དེ་འདྲས་ཡོད་རེད། ཡང་འདི་འདྲས་ཀྱི་དཔེ་བརྗོད་དེ་འདྲས་ཁ་ཤས་ཤིག་རག་ན་འོག་ལ་གཤམ་ལ་བཀོད་རོགས་གྱིས། ཡང་མ་ཅིག་སླེབས་གཅིག་པུ་མ་རེད། ད་མ་དེ་གང་ཟག་སྟོན་དེ་ངས་བླ་མ་ཟེར་ན་གང་ཟག་སྟོན་གྱི་རེད་པ། བྱམས་མ་ཟེར་ན་གང་ཟག་སྟོན་གྱི་རེད་པ། གོང་མ་ཟེར་ན་གང་ཟག་སྟོན་གྱི་རེད་པ། འོ་དེ་འདྲས་ཀྱི་བཟོ་འདྲ་བོ་བྱས། འོ་དེ་འདྲས་བྱས་ནས་ཡང་ག་རེ་ཡོད་རེད་ཅིག་སྟོན་རོགས་གནང་། ད་དེའི་གཞུག་གུ་དེ་ལ་ང་ཚོ་སུམ་ཅུ་པའི་གཞུང་ནང་ལོགས་ལ་མ་གསལ་བ་ཅིག་ངས་ག་རེ་མཐོང་གི་འདུག་ལབ་པ་ཡིན་ན། ད་བདག་སྒྲ་གི་ནང་ལོགས་ནས་མ་གི་གུ་མི་བེད་སྤྱོད་བཏང་བསྡད་པ་ཅིག་ཨ་ནི་ཡིན་ན་ཡང་བདག་པོ་སྟོན་ཡ་དེ་འདྲས་ཤིག་དཔེར་ན་འཐུས་མི། གྲོས་ཚོགས་ཀྱི་འཐུས་མི། གཞིས་ཆགས་ཀྱི་ལས་མི། ཨ་ནི་བོད་མི། རྒྱ་མི། རེད་པ། འོ་དེ་འདྲས་ལབ་འོང་དུས་མ་གི་གུ་མི་ཡིན་པ་གང་ཞིག་ཅིག་ལ་ཡང་བདག་སྒྲ་སྟོན་བསྡད་པ་དེ་འདྲས་འདུག་པ། དེ་འདྲས་ཀྱི་ཡང་དཔེ་བརྗོད་དེ་འདྲས་ཡོད་ན་གཤམ་ལ་བཀོད་རོགས་གནང་། ད་ནང་བཞིན་གྱི་བདག་སྒྲ་གི་ཕྲད་རྩ་བ་ཉིད་ནས་མེད་དེ་ངས། ཡིན་ན་ཡང་རང་བཞིན་གྱི་ཁོ་གང་ཟག་ཅིག་སྟོན་འགྲོ་མཁན་དེ་འདྲས་ཡོད་རེད། དཔེར་ན་སྲིད་སྐྱོང་ལབ་པ་ཡིན་ན་ལམ་སེང་གང་ཟག་ཅིག་ལ་གོ་འགྲོ་གི་རེད། འགན་འཛིན། རེད་པ། ད་སྟོན་པ་ཟེར་ཡ་གི་པ་དེ་བདག་སྒྲ་ཡིན་མིན་དོགས་པ་རེད། དངོས་གནས་བྱས་ན་འདི་མིང་མཐའ་གི་ཚིག་ཕྲད་ཅིག་རེད་པ། ཡིན་ན་ཡང་ད་ངས་འདི་དོགས་གཅོད་ཚུལ་དུ་ལ་བཀོད་བཞག་པ་རེད། མ་བྱན། ལས་དྲུང་། ལྷ་རྗེ། ཁྲི་འཛིན། དེ་འདྲས་ཅིག་ལབ་འོང་དུས་ཙམ་པ་ལ་ག་རེ་ཆགས་ཀྱི་འདུག་ང་ཚོས་ཨ་ནི་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། ཨ་ནི་བདག་སྒྲ་གི་ཕྲད་དངོས་སུ་མེད་པ་ཡིན་ན་ཡང་། མིང་ཚིག་ཁོ་རང་གི་ཐོག་ནས་གང་ཟག་ཅིག་རང་བཞིན་གོ་འགྲོ་ཡ་དེ་འདྲས་རེད། ད་དེའི་གཞུག་གུ་དེ་ལ་ཡང་བདག་སྒྲ་གི་ཕྲད་སུམ་ཅུ་པའི་གཞུང་དེ་ཚོ་ནང་ལོགས་ལ་མ་གསལ་བ་ཅིག་ལ་ཡང་། ཨ་ནི་ཡིན་ན་ཡང་བདག་སྒྲ་ནང་ལོགས་ལ་བེད་སྤྱོད་མང་པོ་བྱས་བསྡད་པ་ཅིག་ལ་ཡང་ཚིག་གསུམ་ཡོད་རེད། ཅན། ལྡན། མཁན། ཅན་ལྡན་མཁན་གསུམ་དེ་རེད། ཅན་ལྡན་མཁན་གསུམ་པོ་དེ་གི་བེད་སྤྱོད་དེ་ག་འདྲས་ཅིག་བྱེད་ཀྱི་རེད་ལབ་པ་ཡིན་ན། ད་མི་ཁག་ཅིག་ཡིན་ན་ཅན་ལྡན་མཁན་གསུམ་པོ་དེ་བདག་སྒྲ་མ་རེད་ཟེར་གྱི་རེད། བདག་སྒྲ་མ་རེད་ག་ཡིན་ཟེར་ལབ་པ་ཡིན་ན། འདི་ཚོ་བེད་སྤྱོད་བྱེད་ཡོང་དུས་ཚང་མ་ལ་བདག་སྒྲ་ལ་གོ་ཡ་གི་ངེས་པ་ཡོད་མ་རེད་ཟེར་གྱི་རེད། དཔེར་ན་ཡལ་ག་ལོ་འདབ་དང་ལྡན་པ་ལབ་ཀྱི་འདུག་ཡལ་ག་ལོ་འདབ་དང་ལྡན་པ་ཟེར་ཡ་དེ་བདག་སྒྲ་མ་རེད་པ། ཨ་ནི་ལོ་ལྡན་ཟེར་ལབ་ཀྱི་འདུག་འདབ་ལྡན་ཟེར་ལབ་ཀྱི་འདུག་འོ་དེ་འདྲའི་ཚང་མ་ལ་ཨ་ནི་གང་ཟག་ལ་གོ་དགོས་ཡ་མ་དང་མི་ལ་གོ་དགོས་ཡ་གང་ཡང་མི་འདུག་དེ་འདྲ་ཡིན་པ་ཡིན་ཙང་དེ་གས་དེ་བདག་སྒྲ་མ་རེད་ཟེར་གྱི་རེད། ཡིན་ན་ཡང་། རྣམ་པ་ཐམས་ཅད་དུ་བདག་སྒྲ་མ་རེད་དེ། བདག་སྒྲ་ལ་འཇུག་པ་ཡོད་རེད་པས་ལབ་ན་ཡོད་རེད་བསམ་གི། ཁོ་བདག་སྒྲ་ཡིན་པ་ཡིན་ན་ཁོ་རྣམ་པ་ཐམས་ཅད་དུ་ཁོ་ག་བ་ལ་བེད་སྤྱོད་བྱས་པ་ཡིན་ན་བདག་སྒྲ་ལ་གོ་འགྲོ་དགོས་ཡ་ངེས་པ་ཡོད་མ་རེད། དཔེར་ན་པ་ཞེས་པ་དེ་ཡང་བདག་སྒྲ་རེད་པ། ཡིན་ན་ཡང་པ་དེ་ག་བ་ལ་སྦྱར་བ་ཡིན་ན་ཐམས་ཅད་ལ་བདག་སྒྲ་ལ་གོ་བའི་ངེས་པ་ཡོད་མ་རེད། དཔེར་ན། ཤོ་ལོ་ཀ་30་ཡོད་པའི་ཆ་ནས་30་པ་ལབ་ཀྱི་འདུག་བ། 400་པ་ལབ་ཀྱི་འདུག་བ། རེད་བ། 600་པ་ཟེར་ཡ་འདྲ་པོ་དེ་འདྲ་ལབ་པ་ཡིན་ན། རེད་བ། དེ་གས་ཀྱི་པ་དེ་ག་རེ་རེད་ཟེར་ན་བདག་སྒྲ་གི་ཚིག་བེད་སྤྱོད་བཏང་ཡོད་རེད་བ། ཡིན་ནའི་ཁོ་བདག་སྒྲ་སྟོན་གྱི་ཡོད་མ་རེད་བ། འོ་དེ་འདྲ་ཡིན་ཙང་པ་དེ་བདག་སྒྲ་ཡིན་པ་ཡིན་ན་ཡང་ཁོ་རྣམ་པ་ཐམས་ཅད་དུ་ག་བ་ལ་འཇུག་པ་ཡིན་ན་བདག་སྒྲ་སྟོན་མི་དགོས་པ་ནང་བཞིན། ཅན་ལྡན་མཁན་གསུམ་པོ་དེ་ཡང་བདག་སྒྲ་རེད། ཡིན་ན་ཡང་ཁོ་ག་བ་ལ་འཇུག་པ་ཐམས་ཅད་ལ་བདག་སྒྲ་ལ་འཇུག་དགོས་པའི་སྐབས་ཡོད་མ་རེད། དཔེར་ན། ཤེས་ཡོན་ཅན། དབྱངས་ཅན། རྣམ་དཔྱོད་ཅན་ཟེར་ཡ་འདྲ་པོ་ཡིན་པ་ཡིན་ན་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཅན་དེ་བདག་སྒྲ་ལ་འཇུག་པ་བྱས། ད་ནང་བཞིན་གྱི་ལྡན་དེ། མཁྱེན་རབ་དང་ལྡན་པ་ལ་མཁྱེན་ལྡན། འབྱོར་པ་དང་ལྡན་པ་ལ་འབྱོར་ལྡན། དཔལ་དང་ལྡན་པ་ལ་དཔལ་ལྡན། སྤྱན་དང་ལྡན་པ་ལ་སྤྱན་ལྡན། རེད་པ། འོ་དེ་གས་དེ་ཡང་བདག་སྒྲ་རེད། ད་ནང་བཞིན་གྱི་མཁན་དེ་ལ་ཤིང་མཁན། གཏོང་མཁན། འགྲེལ་མཁན། བྱེད་མཁན། ཟ་མཁན། འཐུང་མཁན། འགྲོ་མཁན་ཟེར་ནས་ཡོད་པ། ད་ནང་བཞིན་གྱི་རྫ་མ་བཟོ་མཁན་དེ་ལ་རྫ་མཁན་ཟེར་ནས་ཡོད་རེད་པ། འོ་དེ་གས་དེ་ཡོངས་སུ་རྫོགས་པ་དེ་བདག་སྒྲ་རེད་ཡོད་རེད། ཡིན་ན་ཡང་མཁན་ལྡན་གསུམ་ཆ་ཚང་སླེབས་སོང་ན་ཡིན་གཅིག་མིན་གཅིག་བདག་སྒྲ་ལ་གོ་དགོས་པའི་ངེས་པ་ཡོད་མ་རེད། འོ་དེ་གཅིག་ངོ་སྤྲོད་ཞུས་ན་བསམ་བྱུང་། ལགས་སེ། ད་བདག་པོའི་སྒྲ་དེ་ག་ད་ན་བ་མ་ས་དང་དྲ་ད་པ། ད་གིན་གོང་ལ་ཡང་། ན་རོ་ཡོད་མེད་པ་བ་མ། བདག་པོའི་སྒྲ་དེ་ག་ད་ན་བ་མ་ས་དང་དྲ་ད་པ་ཟེར་ནས་ད་ལེགས་བཤད་ལྗོན་དབང་གི་ཚིག་ཞིག་འདུག་པ། ད་དེ་ངས་འདི་ལེགས་བཤད་ལྗོན་དབང་གི་ཚིག་འགྲེལ་བརྒྱབ་ནས་འགྲོ་གི་ཡོད་པ་ཡིན་ཙང་དེ་ལ་ངས་མདོར་བསྡུས་ཀྱི་མ་ཅིག་ཞུ་གི་ཡིན། འདི་ཞེ་པོ་ཅིག་གནད་འགག་ཆེན་པོ་ད་གལ་ཁོ་ཅིག་མ་རེད། ད་བདག་པོའི་སྒྲ་དེ་ག་ད་ན་བ་མ་ས་དང་དྲ་མཐའ་གི་གཞུག་གུ་དེ་ལ་པ་ཐོབ་ཀྱི་རེད། མིང་མཐའི་པ་པའང་ཕལ་ཆེར་མཚུངས་ཟེར་ལབ་པ་རེད་བ། དེ་ཡིན་ཙང་ངས་མཉམ་དུ་མཉམ་དུ་སྦྱར་བྱས་ནས་མར་ངོ་སྤྲོད་ཞུས་པ་ཡིན་ན། རྗེས་འཇུག་ག་གི་གཞུག་གུ་དེ་ལ་ཨ་ནི་བདག་སྒྲ་པ་ཐོབ་ཀྱི་རེད། མང་ཆེ་བ་ལ། ད་མང་ཆེ་བ་ལ་ཐོབ་ཀྱི་ཡོད་མེད་དེ་ཤེས་ཀྱི་མི་འདུག་དེ་གང་ལྟར་དེ་སྦྱར་བ་ཡིན་ན་ལེགས་པ་རེད་གསུངས་པ་རེད་བ། དེའི་ནང་ལོགས་ནས་དཔེར་ན་ག་ལ་ཐོབ་པ་འདྲ་བོ་ཅིག་ཡིན་ན་གཡག་གཡག་པ། འོ་དེ་ལ་པ་ཐོབ་ཀྱི་འདུག་བ། ད་ནང་བཞིན་གྱི་མིང་མཐའི་དབང་དུ་བྱས་པ་ཡིན་ན་ཡང་། ཅ་ལག་བཞག་པ། བཞག་པ་ལབ་ཀྱི་མ་རེད་པ། བཞག་པ་ལབ་ཀྱི་རེད་པ། བཞག་པ། ད་ཡི་དབང་དུ་བྱས་པ་ཡིན་ན་བ་ན་རོ་བོ་ད་བོད་པ་བོད་པ། མིང་མཐའི་དབང་དུ་བྱས་པ་ཡིན་ན། མེ་ཏོག་བཞད་པ། ན་གི་གཞུག་གུ་དེ་ལ་ཡང་པ་དང་པོ་ཐོབ་པ། མགོན་པོ། སྨན་པ་ལྟ་བུ། མིང་མཐའི་དབང་དུ་བྱས་པ་ཡིན་ན་བདེན་པ་ལྟ་བུ། ད་ནང་བཞིན་གྱི་རྗེས་འཇུག་བ་གི་གཞུག་གུ་དེ་ལ་ཡང་པ་ཐོབ་པ་བདག་སྒྲ། ལྷོ་པ། ནུབ་པ། ཤར་པ་ནུབ་པ་ཟེར་ཡ་ཡོད་རེད་བ། དེ་གས་དེ། མིང་མཐའི་དབང་དུ་བྱས་པ་ཡིན་ན་བབས་པ། ད་མ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་སྐབས་གསུམ་པ། ལམ་པ། མིང་མཐའི་དབང་དུ་བྱས་པ་ཡིན་ན་གསུམ་པ། བཞི་པ་ཟེར། དེ་ནས་དེའི་གཞུག་གུ་དེ་ལ་ཡང་ག་རེ་ཞུ་བ་རེད་པས་ནི་ས་གི་གཞུག་གུ་དེ་ལ་ཡིན་ན་དེ་ནས་དབུས་པ་ཟེར། མིང་མཐའི་དབང་དུ་བྱས་པ་ཡིན་ན་ཁོ་བུས་པ་ཟེར། དྲ་མཐའི་དབང་དུ་བྱས་པ་ཡིན་ན་སྟོན་པ་ཟེར། ཨ་ནི་མིང་མཐའི་དབང་དུ་བྱས་པ་ཡིན་ན་ག་རེ་ཞུ་བ་རེད་པས་མཐར་ཕྱིན་པ་ཟེར། ད་འདི་ལ་སྟོན་པ་ཟེར་དེ་ལ་འདི་ལ་ད་དེ་ད་དྲག་ཅིག་ཡོད་པའི་དབང་དུ་བྱས་པ་རེད། ད་འདི་ལ་ད་གང་བྱས་དུས་གསུམ་གྱི་རྣམ་གཞག་གི་ནང་ལོགས་ལ་རྙོག་དྲ་ཆེན་པོ་ཞེ་དྲག་ཡོད་རེད་པ། ས་ད་བཏགས་སྟ་ན་རོ་སྟོ་ན་སྟོན་ཟེར་གྱི་དུས་ད་ལྟ་བ་དེ་ལ་ད་དྲག་ཡོད་མ་རེད་ཟེར་གྱི་རེད་ཁ་ཤས་ཀྱིས། འདི་སྐུལ་ཚིག་དེ་ལ་མ་གཏོགས། ད་དེ་མེད་པ་ཡིན་ན་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན་ཟེར་མཁན་དེ་ལ་ཡང་ད་དྲག་ཡོད་མ་རེད་པས། ང་ཚོ་གཅིག་ལ་བརྟེན་པ། དེ་མེད་པ་ཡིན་ན་དེ་གི་ཚིག་དེ་བེད་སྤྱོད་བྱེད་འོང་དུས་ཙམ་པ་ལ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ལབ་འོང་དུས་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན་ཅ་གི་གུ་ཅི་ང་ཅིང་བྲིས་ཀྱི་རེད་པ། ཨ་ནི་དེ་ལ་ཅ་གི་གུ་ཅི་ང་ཅིང་ག་ཅི་ནས་བྲིས་དགོས་རེད། ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན་ལ་དུས་ག་ཟེར་དགོས་རེད། སྐུལ་ཚིག་འདི་ག་ཟེར་རེད། འདི་ལ་མེད་པ། ད་དྲག་མེད་པ། དེ་འདྲ་བྱས་ད་དེ་ལ་དོགས་གཅོད་མང་པོ་ཡོད་རེད་པ། འོ་དེ་འདྲའི་ཅིག་བྱས། ད་ནང་བཞིན་གྱི་ང་ག་ར་ལ་མཐའ་མེད་ལ་བདག་སྒྲ་ཡ་འཇུག་བ། ད་ང་ག་ར་ལ་བརྗོད་རེད་པ། འོ་དེ་དེ་དང་མཐའ་མེད་དེ་དང་བཅས་པ་ལ་ཡར་བྱེད་པ་སླེབས་སོང་ན་ནི་བ་ཐོབ་ཀྱི་རེད། པ་སླེབས་སོང་ན་ནི་ག་ཟེར་རེད། ཆ་སླེབས་སོང་ན་པ་ཐོབ་ཀྱི་རེད་གསུངས་པ་རེད། ད་འདི་ལ་ཚིག་འགྲེལ་རྒྱག་སྟངས་འདྲ་མི་འདྲ་ཡོད་རེད། ཁ་ཤས་ཀྱིས་ཟེར་ན་ཨ་འདྲས་རྒྱབ་ཀྱི་འདུག་ག་ང་ག་ར་ལ་མཐའ་མེད་ཀྱི་གཞུག་གུ་དེ་ལ་བ་ཐོབ་ཀྱི་རེད་ཟེར་ལབ་རེད། ག་ཐོབ་པའི་དཔེ་བརྗོད་རྐྱང་རྐྱང་བཞག་ནས་འགྲོ། བདག་སྒྲ་ཡ་སླེབས་སོང་ན་བ་ཐོབ་ཀྱི་རེད། བདག་སྒྲ་ཆ་སླེབས་སོང་ན་པ་ཐོབ་ཀྱི་རེད་ལབ་ནས་དེ་མར་བཅད་ནས་འགྲོ་མཁན་གཅིག་འདུག་ད་ཡིན་ན་ཡང་ཕལ་ཆེར་ལེགས་བཤད་ལྗོན་དབང་གི་ཁོ་རང་གི་ཚིག་གི་ངོ་གདོང་ཁོ་རང་ལ་བལྟས་པ་ཡིན་ན། ང་ག་ར་ལ་མཐའ་མེད་ཀྱི་གཞུག་གུ་དེ་ལ། བདག་སྒྲ་ཡ་སླེབས་སོང་ན་བ་དང་བདག་སྒྲ་ཆ་སླེབས་སོང་ན་པ་ཐོབ་ཀྱི་རེད་ཟེར་ཡ་དེ་གཞུང་གི་གོ་བ་དེ་མེད་འགྲོ་བསམ་བསམ་འདྲ་པོ་ཅིག་ཡོད་རེད། གང་ཡིན་ཟེར་ལབ་པ་ཡིན་ན་ང་ག་ར་ལ་མཐའ་མེད་ལ་ལབ་འདུག་བ། གལ་སྲིད་འདི་ལ་ང་ག་ར་ལ་མཐའ་མེད་དང་བདག་སྒྲ་ཡ་འཇུག་བ་དང་ནི་ཟེར་ལབ་པ་ཡིན་ན། ཨ་ནི་དང་ང་དང་ཡོད་པ་ཡིན་ན་ད་འདི་གོང་གི་ཚིག་འགྲེལ་དེ་ཡག་ག་འགྲོ་རྒྱུ་ཡོད་རེད་དེ་འདི་ལབ་ཡོད་མ་རེད། ང་ག་ར་ལ་མཐའ་མེད་ལ། བདག་སྒྲ་ཡ་འཇུག་པ་ལ་བ། བདག་སྒྲ་ཆ་ལ་པ་ཟེར་ལབ་ཡོད་དུས། ངེད་ཀྱི་ད་ཚིག་འགྲེལ་འདི་འདུག་སེ་འགྲོ་གི་ཡིན། ང་ག་ར་ལ་མཐའ་མེད་ཀྱི་རྗེས་ལ་བདག་སྒྲ་ཡར་འཇུག་པ་དེ་གས་དེ་ལ་བ་དང་། ང་ག་ར་ལ་མཐའ་མེད་ཀྱི་གཞུག་གུ་དེ་ལ་བདག་སྒྲ་ཆ་འཇུག་པ་དེ་གས་དེ་ལ་པ་ཡིན། ད་དེ་ཡང་ང་ལ་ཨ་ནི་དཔེ་ད་བདག་སྒྲ་ཡར་འཇུག་པ་ཡིན་ད། ང་ལ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་རྒྱལ་རོང་བ་ལྟ་བུ། རྒྱལ་རོང་བ་ལྟ་བུ། མིང་མཐའི་དབང་དུ་བྱས་ན་བྱང་བ་ལྟ་བུ། ཨ་ནི་ག་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་རེད་མདའ་བ་ལྟ་བུ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་མིང་མཐའི་དབང་དུ་བྱས་པ་ཡིན་ན་མདའ་བ་ལྟ་བུ། ད་ག་ནང་བཞིན་གྱི་ར་ལྟ་བུ་ཅིག་ལ་ཡིན་ན་བྱང་ཤར་བ་ལྟ་བུ། མིང་མཐའ་འདི་ཆགས་སོང་ཡ་ད་ཡ་འཇུག་པ། ཨ་ནི་མིང་མཐའི་དབང་དུ་བྱས་པ་ཡིན་ན་འགྱུར་བ་ལྟ་བུ། ད་ག་ནང་བཞིན་གྱི་ལ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་བལ་ཡུལ་བ་ལྟ་བུ། མིང་མཐའི་དབང་དུ་བྱས་པ་ཡིན་ན་སེལ་བ་ལྟ་བུ། མཐའ་མེད་ཀྱི་དབང་དུ་བྱས་པ་ཡིན་ན་ཨ་མདོ་བ་ལྟ་བུ། མིང་མཐའི་དབང་དུ་བྱས་པ་ཡིན་ན་གོ་བ་ལྟ་བུ། འོ་དེ་གས་དེ་ཡོངས་སུ་རྫོགས་པ་ལ་བ་ཐོབ་ཀྱི་འདུག་བ། དེ་རེད། ད་ནང་བཞིན་གྱི་ག་རེ་ཞུ་དགོས་རེད་པས་ནི། ང་ག་ར་ལ་མཐའ་མེད་ཀྱི་གཞུག་གུ་དེ་ལ་བདག་སྒྲ་ཆ་སླེབས་སོང་ན་པ་ཐོབ་ཀྱི་རེད་གསུངས་པ་རེད་བ། བདག་སྒྲ་ཆ་སླེབས་སོང་ན་པ་ག་འདྲས་ཐོབ་ཀྱི་རེད་ལབ་པ་ཡིན་ན། དཔེར་ན། ང་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ནང་པ། ཞིང་པ། མིང་མཐའི་དབང་དུ་བྱས་ན་སྟོང་པ། ག་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་མདའ་པ་རེད་བ། འོ་དེ་རེད། ད་དེ་མིང་མཐའ་དེ་གི་ད་ལྟ་དེ་དྲན་ཐུབ་མ་སོང་། ཨ་ནི་ར་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ཤར་པ་ལྟ་བུ། ཨ་ནི་མིང་མཐའི་དབང་དུ་བྱས་ན་དཀར་པོ་ལྟ་བུ། ད་ནང་བཞིན་གྱི་རྗེས་འཇུག་ག་ཚོད་རེད། ལ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ཁྲེལ་པ་ལྟ་བུ། སེར་པོ་ལྟ་བུ་མིང་མཐའ། མཐའ་མེད་དབང་དུ་བྱས་ན་ཉ་པ་ལྟ་བུ། ད་ཡང་འདི་མིང་མཐའ་འདི་ལ་ད་གིན་དྲན་མ་སོང་། ད་ལྟ་འདུག་སྟ་རེ་ལྔ་པ། བཞི་པ་ལབ་ནས་ཡོད་རེད་པ། བཞི་པ། ལྔ་པ་ལབ་ཡ་དེ་ཚོ་བྲིས་ཏེ་ཚང་མ་དེ་འདྲས་བྱས་ནས་འཇུག་གི་རེད་པ། འོ་དེ་གས་དེ་ལ་ཐུགས་སྣང་གནང་ཡ་འདི་ཧ་ཅང་གལ་ཆེན་པོ་ཡིན་པ་འདྲ། དེའི་གཞུག་གུ་དེ་ལ་མིང་མཐའི་པ་པའང་ཕལ་ཆེར་འདྲ། མ་ནི་ངེས་མེད་སྐབས་དང་སྦྱར་ཟེར་ལབ་རེད་པ། མིང་མཐའི་པ་པའང་ཕལ་ཆེར་འདྲ་ཟེར་དེ་མིང་མཐའ་ངས་པ་དང་ཕ་དེ་གས་དེ་ལ་འཇུག་སྟངས་དེ་གས་ད་གིན་ངས་བདག་སྒྲ་དང་མཉམ་དུ་སྦྱར་ནས་བཤད་ཡིན་པ་དེ་དང་ཕལ་ཆེ་བ་འདྲ་བ་རེད་ཟེར། མ་ནི་ངེས་མེད་སྐབས་དང་སྦྱར་ཟེར་དུས་ད་མ་དེ་རྗེས་འཇུག་ག་འདི་གི་གཞུག་གུ་དེ་ལ་སྦྱར་ན་ལེགས་པ་དང་མ་ལེགས་པའི་རྣམ་གཞག་ཡོད་རེད་པས་ལབ་ན་ཡོད་མ་རེད། གང་ཡིན་ཟེར་ན་ད་བྱ་མ་རྩོམ་པ་མོ་རྗེ་བཙུན་མ་བཙུན་མ་བཙུན་མོ་ཟེར་ག་བ་ལ་སྦྱར་བ་ཡིན་ནའི་མ་འགྲིག་པ་ཡོད་མ་རེད་ཟེར་ནས་ད་འདི་དོན་དག་འདྲ་པོ་རྡོག་རྡོག་དེ་གསུངས་པ་རེད། ལགས་སེ། ད་སྐབས་འདི་ལ་ཡང་ཐུགས་སྣང་གནང་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན་བདག་སྒྲ་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་རེད་ལབ་པ་ཡིན་ན། གང་ཟག་གམ་བདག་པོ་སྟོན་པའི་ཚིག་ཕྲད་ཅིག་ལ་ཡང་བདག་སྒྲ་ཟེར་གྱི་ཡོད་རེད། ད་དེ་ལ་ཡང་ང་ཚོ་བོད་སྐད་ཀྱི་ནང་ལོགས་ལ་བྱས་པ་ཡིན་ན་པ་པོ་བ་པོ་མ་མོ་དེ་ཡོད་རེད། ཡོད་པ་ཡིན་དུས་ཙམ་པ་ལ་དེའི་ནང་ལོགས་ནས་ཡང་པ་པོ་དེ་གས་དེ་གཙོ་བོ་ཕོ་ལ་གོ་གི་ཡོད་རེད། མ་དང་མོ་དེ་གས་དེ་གཙོ་བོ་མོ་ལ་གོ་གི་ཡོད་རེད། བ་འོ་དེ་གས་དེ་གཙོ་བོ་སྤྱི་ལ་ཁྱབ་པ་འདྲ་པོ་ཅིག་ལ་གོ་ཡས་ཀྱི་ད་བཟོ་འདྲ་པོ་ཅིག་ཡོད་རེད། ད་ཡིན་ན་ཡང་མཁས་པ་ཁག་ཅིག་བ་དང་འོ་ཟེར་མཁན་དེ་མ་འགྲིག་པ་རེད་ཟེར་ནས་བེད་སྤྱོད་བཏང་མཁན་ཡོད་རེད་དེ། ཡིན་ན་ཡང་གཞུང་ལུགས་གཅིག་གི་ནང་ལོགས་ལ་སྐད་ཆ་གཅིག་གི་འགྲོས་ནང་ལོགས་ལ་བ་དང་འོ་ཡོད་རེད། རྒྱལ་བ་ཟེར་ནས་ཡོད་རེད། རྒྱལ་བོ་ཟེར་ནས་ཡོད་རེད། རྗེ་བོ་ཟེར་ནས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བེད་སྤྱོད་བཏང་ཡ་དེ་ཡོད་རེད། ད་ཡིན་ན་ཡང་ད་བེད་སྤྱོད་དངོས་གཞི་མར་བཏང་ཡོང་དུས་ཙམ་པ་ལ་ག་རེ་ཞུ་དགོས་རེད་པས་ནི་པ་དང་པོ་བ་དང་བོ་ཨ་ནི་མ་དང་མོ་ཡོད་རེད། དེ་གས་དེ་རྗེས་འཇུག་ག་འདི་གི་གཞུག་གུ་དེ་ལ་ག་འདི་སྦྱར་དགོས་ཀྱི་འདུག་ལབ་བསྡད་ཡོད་ཅོག་རེད་པ། དེ་ངས་བལྟས་པ་ཡིན་ན་ཏན་ཏན་རང་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི། མང་ཆེ་ཤོས་གཅིག་དེ་ག་འདྲ་ཅིག་ལ་བསམ་བློ་བཏང་དགོས་རེད་ཟེར་ན། ཕོ་ཡི་ཕོ་ཡི་མིང་མཐའ་འགྲངས་པ་དེ་སྒང་ལ་བསམ་བློ་བཏང་ནས་ཞིབ་འཇུག་བྱེད་མཁན་མང་པོ་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་བ་ན་རོ་བོ་ད་བོའི་གཞུག་གུ་དེ་ལ་པ་བྲི་དགོས་རེད། གང་ཡིན་ལབ་ན་བ་ན་རོ་བོ་ད་བོ་ཟེར་ཡ་གི་ད་དེ་རྗེས་འཇུག་གི་ཕོ་རེད། རྗེས་འཇུག་ཕོ་གི་མིང་གཞི་ཕོ་ཡར་འདྲེན་དགོས་པ་ཡིན་ཙང་བོད་པ་ལབ་པ་རེད། དེ་འདྲའི་བསམ་བློ་བཏང་མཁན་ཡོད་རེད། ད་ཡིན་ན་ཡང་དེ་འདྲའི་རྐྱང་པ་གི་ཐོག་ནས་བསམ་བློ་བཏང་འགྲོ་བ་ཡིན་ན་འགྲིག་ཡ་རྩ་བ་ཉིད་ནས་ཡོད་མ་རེད། ག་རེ་བྱས་ནས་ལབ་པ་ཡིན་ན་དཔེར་ན་ནང་པ་ལབ་ཀྱི་རེད་བ། ནང་པ་ལབ་པ་ཡིན་ན་ན་ང་ནང་རེད། ང་ལྟ་བུ་དེ་ཆ་མཚོན་པ་ཡིན་ན་ད་ད་དུས་དང་སི་དུས་ལུགས་ག་རེ་བྱས་པ་ཡིན་ན་རྗེས་འཇུག་གི་ཕོ་ནང་ལ་རྩ་བ་ཉིད་ནས་བཏང་གི་མ་རེད་དེ། ཁོའི་གཞུག་གུ་དེ་ལ་ཕྲད་བེད་སྤྱོད་བྱེད་ཡོང་དུས་པ་བེད་སྤྱོད་བྱེད་ཀྱི་རེད་མ་གཏོགས་ནང་བ་བེད་སྤྱོད་བྱེད་ཀྱི་མ་རེད་བ། ད་ཡིན་ན་ཡང་ཨ་མདོའི་ལུང་པ་གི་ད་ཁ་ཤས་ཀྱི་ཁོ་རང་ཚོ་ཁ་སྐད་བཟོ་འདྲ་པོ་བྱས་ན་ནང་བ་ནང་བ་ཟེར་བྱས་ནས་ནང་བ་སངས་རྒྱས་པ་ཟེར་ནས་ལབ་བསྡད་ཀྱི་འདུག་བ། གང་ལྟར་ཨ་ནི་ནང་པ་ལབ་ཀྱི་རེད་བ། གཞུང་ལུགས་གཅིག་གི་ནང་ལོགས་ན་ནང་པ་ཡོད་རེད་བ། འོ་དེ་འདྲ་ཡིན་པ་ཡིན་ཙང་ད་དེ་རྗེས་འཇུག་དེའི་གཞུག་གུ་དེ་ལ་དེ་ཐོབ་དང་མ་ཐོབ་ཀྱི་སྐད་ཆ་དང་། རྗེས་འཇུག་ཕོ་ལ་ཨ་ནི་ཕོ་སྦྱར་དགོས་པ་དང་མོ་ལ་མོ་སྦྱར་དགོས་པའི་གི་རྣམ་གཞག་དེ་འདྲས་ཅིག་རྩ་བ་ཉིད་ནས་ང་ཚོ་ཁས་ལེན་ཐུབ་ཀྱི་མ་རེད། ཡིན་ན་ཡང་མང་པོ་ཞེ་པོ་ཅིག་ལ་ཁ་ལ་ག་རེ་བདེ་མ་བདེ་གི་ཐོག་ནས་ཏོག་ཙམ་ཏོག་ཙམ་འགྲོ་གི་རེད། བུམ་པ་ལབ་ཀྱི་ཡོད་རེད། ཀ་བ་ལབ་ཡོང་གི་ཡོད་རེད། ད་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ལ་ཞེ་པོ་ཞེ་པོ་ཅིག་གི་ཞིབ་ཚགས་པོ་བཙལ་ས་གང་ཡོད་མ་རེད། ད་སྤྱིར་བཏང་གི་ཁ་ལ་ག་རེ་ཡོད་པ་དང་ཨ་ནི་སྤྱི་ལ་ག་རེ་གྲགས་པ་དེ་རང་བེད་སྤྱོད་བྱས་ནས་འགྲོ་ཡ་རེད་མ་གཏོགས། གལ་སྲིད་དེ་འདྲས་བྱས་མ་བྱས་པ་ཡིན་པ་ཡིན་ན་ནང་བ་ལབ་དགོས་བྱེད་ཀྱི་རེད། ཨ་ནི་དེ་འདྲས་བྱས་ནས་ཡང་ཨ་མདོ་བ་ཁ་ཅིག་གིས་རྩོམ་པ་པོ་མ་ལབ་བྱས་ནས་རྩོམ་པ་འོ་ལབ་ཡ་དང་བྱེད་པ་འོ་ལབ་དགོས་ཡ་དེ་འདྲ་ཆགས་འགྲོ་གི་འདུག་བ། སུམ་ཅུ་བ་ལབ་དགོས་ཡ་དེ་འདྲ་ཆགས་འགྲོ་གི་འདུག་བ། སུམ་ཅུ་པ་ཟེར་ན་དཔེ་གསལ་པོ་གསལ་རྐྱང་གི་བསྟན་འགྱུར་ནང་ལོགས་ལ་དཔེ་གསལ་པོ་གསལ་རྐྱང་ཡོད་རེད་བ། སུམ་ཅུ་པ་ཟེར་ནས་400་པ་ཟེར་ནས་ཡོད་རེད་བ། 400་བ། སུམ་ཅུ་བ། ཨ་ནི་ལབ་དགོས་ཡ་དང་བྱེད་པ་པོ་ཟེར་ནས་གསལ་པོ་གསལ་རྐྱང་གི་ནང་ལོགས་ལ་ཡོད་རེད་བ། ཡིན་ན་ཡང་བྱེད་པ་འོ་ལབ་དགོས་ཡ་དང་རྩོམ་པ་འོ་ལབ་དགོས་ཡ་ཆགས་འགྲོ་གི་རེད་བ། དེ་འདྲའི་གི་མེད་པ་བྱས། ད་ངས་བློ་གཟུ་བོར་གནས་པའི་ཐོག་ནས་སྐད་ཆ་བཤད་པ་ཡིན་ན། གཞུང་ལུགས་གཅིག་གི་ནང་ལོགས་ལ་ག་རེ་ཡོད་པ། ལྷག་པར་དུ་ཡང་གཞུང་རྙིང་པའི་གི་ནང་ལོགས་ལ་ག་རེ་ཡོད་པ། དེ་གས་དེ་བེད་སྤྱོད་བྱེད་ཡ་དེ་གལ་ཆེན་པོ་རེད་ཤག་བསམ་དགོས་པ་རེད། ག་རེ་བྱས་ནས་ལབ་པ་ཡིན་ན་སི་ཏུ་པཎ་ཆེན་ཡིན་རྒྱུ། ཕ་གི་སྡེ་དགེ་ནས་ཁམས་པའི་མི་ཅིག་རེད། ཡིན་ན་ཡང་ཁོང་གིས་བེད་སྤྱོད་བྱེད་ཡོང་དུས་ཙམ་པ་ལ་ལྷ་ས་བ་ལབ་པ་དེ་ནོར་བ་རེད་གསུངས་པ་རེད་བ། ལྷ་ས་པ་ལབ་དགོས་རེད་གསུངས་པ་རེད། ལྷ་ས་པ་ལབ་དགོས་རེད་གསུངས་ཡོང་དུས་ཙམ་པ་ལ་དེ་རྩ་བ་ཉིད་ནས་ཁས་ལེན་ཐུབ་ཡ་ཅིག་མ་རེད། ལྷ་ས་བ་རེད་མ་གཏོགས་ལྷ་ས་པ་མ་རེད། ཡོངས་གྲགས་ལ་དེ་རེད། ཡོངས་གྲགས་ལ་ཡོད་པ་དེ་ད་ག་རང་བཞག་རྒྱུ་རེད་མ་གཏོགས་བྱས་པས་དེ་ལ་ཡང་བསྐྱར་ཡང་བསྐྱར་སྣོན་པ་རྒྱག་ཡ་གང་ཡོད་མ་རེད་བསམ་གི། ད་དེ་ལས་འཕྲོས་པའི་ང་ཚོ་པ་དང་བ་དེ་གས་དེ་བེད་སྤྱོད་བྱེད་སྟངས་སྒང་ལ་ཞེ་དྲག་གི་རྙོག་དྲ་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་ང་ཚོ་དཔེར་ན་ཆ་བཞག་གི་ཡིན་ན་དབུ་མའི་གི་འགྲེལ་པ་རེད་ལབ་ཀྱི་ཡོད་པས་འགྲེལ་བ་རེད་ལབ་ཀྱི་ཡོད་རེད། ངས་འདུག་སེ་དོ་སྣང་བྱས་པ་ཡིན་ན། ཨ་ནི་ཚིག་མཛོད་ཁག་ཅིག་གི་ནང་ལོགས་ལ་འགྲེལ་བ་ཟེར་ནས་ཡོད་རེད། གཞུང་ལུགས་དེ་ཚོ་གི་ནང་ལོགས་ལ་ཡང་འགྲེལ་བ་འགྲེལ་བ་ཟེར་ནས་ཡོད་རེད་པ། ཡིན་ན་ཡང་ཕལ་ཆེར་བོད་རྒྱ་ཚིག་མཛོད་ཆེན་པོ་རེད་དེ་ཚོ་གི་ནང་ལོགས་ལ་གཅིག་གཅིག་གཅིག་གི་འགྲེལ་པ་ཟེར་ནས་པ་བྲིས་ཡོད་རེད། ད་ཁྱད་མཚར་ཞེ་པོ་ཡོད་རེད། པ་བྲིས་པ་ཡིན་ན། ཨོ་ཙི་མ། ཨོ་ཙི་འདྲ་བོ་ཅིག་རེད་དེ། ཨ་ནི་གཞན་འབྲེལ་པས་ཟེར་འདྲ་བོ་ཅིག་ལབ་དགོས་ཀྱི་ཡོད་ན་དཔེ་དཀའ་ལས་ཁག་པོ་རེད། འབྲེལ་བས་ཟེར་ནས་ཡོངས་གྲགས་ཡོད་རེད། འབྲེལ་བ། ཐལ་བ། འགྱུར་བ་ཟེར་ནས་བ་དེ་གས་དེ་ཡག་ག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་གཅིག་ག་རེ་ཟེར་དགོས་རེད། སྤྱི་ཡོངས་ཀྱི་བེད་སྤྱོད་ག་རེ་བཏང་གི་ཡོད་པ་དང་། གཞུང་ལུགས་ནང་ལོགས་ལ་ག་རེ་ཡོད་པ་དེ་གཞི་བཞག་བྱས་ནས་འགྲོ་ཡ་རེད་མ་གཏོགས། རྗེས་འཇུག་འདིའི་གཞུག་གུ་དེ་ལ་འདི་ཐོབ་མི་འདུག་མ་ཐོབ་ཀྱི་རྣམ་གཞག་རྩ་བ་ཉིད་ནས་བཤད་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་བདག་སྒྲ་གི་སྐབས་ལ་ངེས་པར་དུ་བེད་སྤྱོད་བྱེད་དགོས་ཡ་གཅིག་ལ། དེ་ཐུགས་སྣང་གནང་དགོས་ཡ་གཅིག་ལ། ཡང་སྤྱི་ལ་ཡོངས་གྲགས་ལ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ནས་དེ་བེད་སྤྱོད་བྱས་ནས་འགྲོ་ཡ་གཅིག་མ་གཏོགས། ཡང་གཅིག་སོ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 འི་གི་ལུང་ཚན་འདྲ་པོ་དང་། ཡང་སོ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 འི་གི་རྒྱུ་མཚན་ལྟ་སྣང་དེ་འདྲ་ཞིག་ལ་བརྟེན་ནས་ཨ་ནི་བེད་སྤྱོད་བྱེད་ཡ་དེ་ཡག་པོ་མ་རེད་བསམ་གྱི། དེ་ང་རང་གི་བསམ་ཚུལ་རེད་པ། ལགས་སེ། ཡིན་ན་ཡང་གཅིག་ག་རེ་ཟེར་དགོས་རེད་པས། ཞེ་པོ་ཅིག་ནང་པ་མ་ཁྲིད་པ་བྱས་ནང་པ་ཁྲིད་ན་ཞེ་པོ་ཆགས་འགྲོ་ཡ་དང་། འགྲེལ་པ་མ་ཁྲིད་ནས་འགྲེལ་པ་ཁྲིད་བཞག་ན་གོ་བ་འཁྲུག་འགྲོ་ཡ་དེ་འདྲའི་སྐད་ཆ་ཡོད་མ་རེད། ཡིན་ན་ཡང་གཅིག་སྤྱི་ཡོངས་ནས་ཡོངས་གྲགས་ཀྱི་ཁྲིད་སྟངས་དེ་ག་ན་བྱུང་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་མ་རེད་པས། ལགས་སེ། ཨ་ནི་དེ་རིང་དེ་ཙམ་ཡིན། ཐེངས་རྗེས་མའི་སློབ་ཚན་ནང་ལ་ང་ཚོ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།